འོ་ལགས་སོ། བཀྲ་ཤིས་བདེ་ལེགས། ཡ་ཨི་མོ་རྒན་ལགས་ཡིན་ད། ཨི་མོ་རྒན་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི་ཁྱེད་རང་ག་ནས་ཡིན། ཁྱེད་རང་ག་ནས་ཡིན། Sorry, I have not had no time to study. ལགས་སོ། No problem. I said ཁྱེད་རང་ག་ནས་ཡིན། རེད་པ། Let's try. Yeah, སུ་སི་ལུ་ན་ལགས་ཡིན་ད། Then we will come back to ཨི་མོ་རྒན་ལགས། ལགས་སོ། སུ་སི་ལུ་ན་ལགས་བཀྲ་ཤིས་བདེ་ལེགས། ཁྱེད་རང་། As a second person for you. རེད་པ། ག་ནས། From where ཡིན། ཁྱེད་རང་ག་ནས་ཡིན། ང་མེག་སི་ཀོ་ནས་ཡིན། That's it. Finish. ང་མེག་སི་ཀོ་ནས་ཡིན། རེད་པ། དཔེ་ཡག་པོ་གསུངས་སོང་། ཨ་ནི་ཁྱེད་རང་བདེ་པོ་ཡིན་པས། To me again? ཁྱེད་རང་, can you repeat it, please? ཁྱེད་རང་བདེ་པོ་ཡིན་པས། Oh, བདེ་པོ་ཡིན། That's it. Or ང་བདེ་པོ་ཡིན། That's it. ང་སྐྱིད་པོ་ཡིན། That's it. དཔེ་ཡག་པོ་གསུངས་སོང་། ཨ་ནི་སུ་སི་ལུ་ན་ལགས། ཁྱེད་རང་སྐྱིད་པོ་ཡིན་པས། ང་ཡང་བདེ་པོ་ཡིན། ཐུགས་རྗེ་ཆེ། I said ཡང extra, which means also. ང་ཡང་བདེ་པོ་ཡིན། ཧ་གོ་སོང་ང་། དཔེ་ཡག་པོ་གསུངས་སོང་། སུ་སི་ལུ་ན་ལགས་ཐུགས་རྗེ་ཆེ། ཡ་དེ་ནས་ཨི་མོ་རྒན་ལགས་ཡིན་ད། ཨི་མོ་རྒན་ལགས། ཁྱེད་རང་ག་ནས་ཡིན། ཁྱེད་རང་། You start with the ང་, I, རེད་པ། ང་། England. England ནས། ནས་ཡིན། That's it. ཧ་གོ་ནས་སོང་ཡིན། ང་། Yeah. That's it. Now when you read it, you read like this. First read ནས་ཡིན། Then say England ནས་ཡིན། Then say ང་ཨིང་ལན་ནས་ཡིན། Finish. ཧ་གོ་སོང་ང་། འོ་ཡ། ཡང་བསྐྱར་ཡིན་ད། ཨི་མོ་རྒན་ལགས། ཁྱེད་རང་ག་ནས་ཡིན། Me again? Yes. ང་ཨིང་ལན་ནས་ཡིན། Finish. ཧ་གོ་སོང་ང་། Finish. Now if I ask you, ཁྱེད་རང་བདེ་པོ་ཡིན་པས། ཁྱེད་རང་བདེ་པོ་ཡིན་པས། ཁྱེད་རང་། You start with the ང་when you talk about yourself. ཧ་གོ་སོང་ང་། ཁྱེད་རང་བདེ་པོ་ཡིན་པས། Are you fine? རེད་པ། ང་བདེ་པོ་ཡིན། That's it. ཧ་གོ་སོང་ངས། ང་བདེ་པོ་ཡིན། That's it. ཧ་གོ་སོང་ང་། དཔེ་ཡག་པོ། འོ་ལགས་སོ་ལགས་སོ། ཐུགས་རྗེ་ཆེ། ཡ་དེ་ནས་ཡིད་འོང་ལགས་ཡིན་ད། ཡིད་འོང་ལགས་བཀྲ་ཤིས་བདེ་ལེགས། ཡིད་འོང་ལགས་བཀྲ་ཤིས་བདེ་ལེགས། ཁྱེད་རང་བདེ་པོ་ཡིན་པས། ང་ཕ་ཡུལ་ནས་རེད། ཁྱེད་རང་བདེ་པོ་ཡིན་པས། ཁྱེད་རང་བདེ་པོ་ཡིན་པས། ང་རང་བདེ་པོ་ཡིན། That's it. ང་རང་བདེ་པོ་ཡིན། དཔེ་ཡག་པོ། Now let's say, yeah, ཡིད་འོང་ལགས་will answer on behalf of all of us. And let's see, ཡིད་འོང་ལགས་says correct or not. ཧ་གོ་སོང་ང་། ཡིན་ད། ཡིད་འོང་ལགས། ཁོང་སུ་རེད། ཁོང་སུ་རེད། ཁོང་མའི་ཁལ་ཇེག་སན་རེད། དཔེ་ཡག་པོ། ཁོང་ག་ནས་རེད། ཁོང་ཨ་རི་ནས་རེད། ཁོང་ཀོ་རི་ཡ་ནས་མ་རེད་པས། མ་རེད། ཁོང་ཀོ་རི་ཡ། ཁོང་ཀོ་རི་ཡ། ཁོང་ཀོ་རི་ཡ་མ་རེད། ཁོང་ཨ་རི། ཁོང་ཨ་རི། ཁོང་ཨ་རི་ནས་རེད། Oh, that's it. ཁོང་ཀོ་རི་ཡ་ནས་མ་རེད། ཁོང་ཨ་རི་ནས་རེད། That's it. དཔེ་ཡག་པོ་གསུངས་སོང་། ཡོངས་ལ་ཐུགས་རྗེ་ཆེ། ལགས་སོ། དེ་ནས་ཨེ་ཌམ་ལགས་ཡིན། བཀྲ་ཤིས་བདེ་ལེགས་ཨེ་ཌམ་ལགས། བཀྲ་ཤིས་བདེ་ལེགས་མཁན་ཆེན། བཀྲ་ཤིས་བདེ་ལེགས། ཨ་ནི་ཁྱེད་རང་ཨིང་ལན་ནས་རེད་པས། རེད། ང་དབྱིན་ཡུལ་ནས་རེད། Or ང་དབྱིན་ཡུལ་ནས་ཡིན། རེད་པ། ནས་ཡིན། Yeah, ནས་ཡིན། Sorry. ནས་ཡིན། ད་ཡིན་ད། ཡ། འདི་ག་རེ་རེད། འདི་ནས། འདི་ག་རེ་རེད། འདི་ག་རེ་རེད། Okay. འདི་ mobile རེད། That's it. Or you say ཁ་པར། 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 ཁ། ཁ་པར། ཁ་པར། ཁ་པར་རེད་པ། ཁ་པར། ཁ as a mouth, པར as a photo. Mouth photo. ཧ་གོ་སོང་ང་། That's it. རེད་པ། འདི་ཁ་པར་རེད། འདི་ལེབ་ཊོབ་མ་རེད་པས། མ་རེད། འདི་ལེབ་ཊོབ་མ་རེད། འདི་ཁ་པར་རེད། ཨ་ལེ། ཁྱེད་རང་སའིན་ཊིསི་ཡིན་པས། མ་རེད། མིན། ང་མིན། མིན། Scientist. So ང་སའིན་ཊིསི་མ་ཡིན། Or མིན། མིན། མ་ མིན། ང་སའིན་ཊིསི་མིན། མིན། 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 That's okay. ང་སའིན་ཊིསི་མིན། རེད་པ། ང་། Identify. Yeah, yeah, okay. མ་རེད། ང་སའིན་ཊིསི་མིན། ང་གཱར་ཌི་ནར་ཡིན། That's it. རེད་པ། ཧ་གོ་སོང་ངས། Rest of us can also practice answering in the mute. ཧ་གོ་སོང་ང་། དཔེ་ཡག་པོ་གསུངས་སོང་། ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་ཆེ། ལགས་སོ། བསོད་ནམས་སྒྲོལ་དཀར་ལགས་ཡིན། བཀྲ་ཤིས་བདེ་ལེགས་བསོད་ནམས་སྒྲོལ་དཀར་ལགས། བཀྲ་ཤིས་བདེ་ལེགས། བསོད་ནམས་སྒྲོལ་དཀར་ལགས། Can you read this? འདི་ཀློག་རོགས་གནང་། འདི་ག་རེ་རེད། ཕ་ལ་བཏགས་ཕླ། མ། བླ་མ། That's it. བླ་མ། That's it. རེད་པ། དཔེ་ཡག་པོ། If I ask you. རེད་པ། མའི་ཀལ་ཇེག་སན་བླ་མ་རེད་པས། མ་རེད། མའི་ཀལ་ཇེག་སན་བླ་མ་མ་རེད། མའི་ཀལ་ཇེག་སན་ཌེན་སར་རེད། རེད་པ། Or artist རེད། སིང་གར་རེད། Anything. རེད་པ། དཔེ་ཡག་པོ། དཔེ་ཡག་པོ་ཀློག་སོང་། You read it well. ལགས་སོ། འདི་ག་རེ་རེད། པ། ཀ་ར་བཏགས་པྲ། That is ཤ། དཔེ་ཡག་པོ། I think this letter still we didn't learn. ཤ་གི་གུ་ས། ཤི། ཤེ། ཤི། ཤ་གི་གུ་ཤི། ས། ཤི། That's it. Yeah. ཤིས། རེད་པ། བཀྲ་ཤིས། བཀྲ་ཤིས། ཧ་གོ་སོང་ངས། Very good. We gonna learn this. No problem. ཡག་པོ་འདུག་ལགས་སོ། བསོད་ནམས་སྒྲོལ་དཀར་ལགས། ཁྱེད་རང་ག་ནས་ཡིན། ང་། ཨི་རན་ནས་རེད། དཔེ་ཡག་པོ། ཨོ་ང་ཨི་རན་ནས་ཡིན། རེད་པ། ང་ཨི་རན་ནས་ཡིན། དཔེ་ཡག་པོ། ཨོ་ང་རྒྱ་གར་ནས་ཡིན། That's it. རེད་པ། དཔེ་ཡག་པོ། ཐུགས་རྗེ་ཆེ། ཡག་པོ་ཀློག་སོང་། དེ་ནས་ཡ་པེ་ཏྲོ་ལགས་ཡིན། པེ་ཏྲོ་ལགས། བཀྲ་ཤིས་བདེ་ལེགས་པེ་ཏྲོ་ལགས། ཨོ་ལགས་སོ། བདེ་པོ་ཡིན་པས་པེ་ཏྲོ་ལགས། བདེ་པོ་ཡིན་པས། ཁྱེད་རང་བདེ་པོ་ཡིན་པས། ཁྱེད་རང་བདེ་པོ་ཡིན་པས། བདེ་པོ་ཡིན་པས། ང་བདེ་པོ་ཡིན། ལགས་སོ་པེ་ཏྲོ་ལགས། ཨ་ནི་ཁྱེད་རང་ཨི་རག་ནས་རེད་པས། མ་རེད། ཨི་རག་ནས་རེད། པོར་ཅུ་གལ་ནས་རེད། ཨི་རག་ནས་མིན། པོར་ཅུ་གལ་ནས་ཡིན། པོར་ཅུ་གལ་ནས་ཡིན། Yes. ལགས་སོ་ལགས་སོ། དེ་ནས་འདི་ཀློག་རོགས་གནང་། འདི་ག་རེ་རེད། ཡ། ས་པ་བཏགས་སྤ། ཏྲ་བཏགས་སྤྲ། འགྲེང་བུ་སྤྲེ། དཔེ་ཡག་པོ། དཔེ་ཡག་པོ་ཀློག་སོང་། ལགས་སོ་ལགས་སོ། ད་ཡིན་ད། ཨ་ནི་པེ་ཏྲོ་ལགས། མིག་ལབ་ན་ག་རེ་རེད། མིག་ལབ་ན་ག་རེ་རེད། མིག་ལབ་ན་རེད། མིག་ལབ་ན་འདི་རེད། མིག་ལབ་ན་འདི་རེད། Yes. འདི་རེད། མིག་ལབ་ན་འདི་རེད། Yes. That's it. མིག་ལབ་ན་འདི་རེད། དཔེ་ཡག་པོ། ཨ་ནི་པེ་ཏྲོ་ལགས། ཁྱེད་རང་ཌོག་ཊར་ཡིན་པས། མ་རེད། ང་ཌོག་ཊར་མ་རེད། མ་རིན། མ་རིན། མིན། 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 ང་ཌོག་ཊར་མིན། ང་ཨིན་ཇི་ནི་ཡར་ཡིན། དཔེ་ཡག་པོ། ང་ཨིན་ཇི་ནི་ཡར་ཡིན། ང་ཌོག་ཊར་མིན། དཔེ་ཡག་པོ། ལགས་སོ། ང་ཌོག་ཊར་མིན། ཡག་པོ་གསུངས་སོང་། ཨ་ནི་དེ་ནས་ཆོས་སྐྱིད་ཉི་མ་རིན་པོ་ཆེ་ཌན་སར་རེད་པས། Don't understand. ཡ། ཆོས་སྐྱིད་ཉི་མ་རིན་པོ་ཆེ་རེད་པ། རིན་པོ་ཆེ། མིང་། མིང་། ནེམ་རེད་པ། ཆོས་སྐྱིད་ཉི་མ་རིན་པོ་ཆེ་ཌན་སར་རེད་པས། ཌན་སར་རེད་པས། I don't understand. Dancer, dancer, the people who dance. Dancer, engineer, driver. རེད་པ། འདི་འདྲ་བོ། How would you answer? I didn't understand the question. Sorry. ཁོང་ཌན་སར་རེད་པས། Sorry, I couldn't. Okay, okay. I will write. It was frozen. The image, the sound, there was no sound. ཨ་ལེ། ལགས་སོ། ཁོང་or ཆོས་སྐྱིད་ཉི་མ་རིན་པོ་ཆེ་ཌན་སར་རེད་པས། མ་རེད། ཆོས་སྐྱིད་ཉི་མ་རིན་པོ་ཆེ་རེད། ཨོ། ཌན་སར་མ་རེད། ཌན་སར་མ་རེད། རིན་པོ་ཆེ་རེད། རིན་པོ་ཆེ་རེད། བླ་མ་རེད། Yes. ཨོ་དགེ་རྒན་རེད། རེད་པ། Okay. If you just say ཆོས་སྐྱིད་ཉི་མ་རིན་པོ་ཆེ་རེད། That's incomplete sentence. ཧ་གོ་སོང་ང་། You can say ཆོས་སྐྱིད་ཉི་མ་རིན་པོ་ཆེ་དགེ་རྒན་རེད། བླ་མ་རེད། ཨོ་རིན་པོ་ཆེ་རེད། ཨོ་ལམ་སྟོན་པ་རེད། རེད་པ། ལམ་སྟོན་པ། The person who show the path. རེད་པ། ལམ་སྟོན་པ་རེད། Anything. ཧ་གོ་སོང་ངས། དཔེ་ཡག་པོ། ཡག་པོ་བྱས་སོང་། ཐུགས་རྗེ་ཆེ། I have a question. Yes, please. When we say like like that person is dancer and teacher. How you say that two job? One person is both dancer and teacher. Oh, so this is same. If I say འདི་མིག་རེད། སོ་རེད། Now instead of འདི, you say ཁོང་ཌན་སར་རེད། ཨིན་ཇི་ནི་ཡར་རེད། That's it. No, that is a question for, like I said, ང་དགེ་རྒན་ཡིན། ཨ་ལས། ཨིན་ཇི་ནི་ཡར་རེད། So for answering, you can say ང་དགེ་རྒན་དང་ཨིན་ཇི་ནི་ཡར་ཡིན། That's it. དང་། As an and. རེད་པ། ང་དགེ་རྒན་དང་ཨིན་ཇི་ནི་ཡར་ཡིན། དགེ་རྒན་དང་། དང་། And. དང་། རེད་པ། དང་། Okay. We know this. འདི་དང་འདི་ག་རེ་རེད། Same དང་། Yes, I know. ང་གོ་སོང་ང་། དང་ང་དང་། ད་ག་རང་རེད། Thank you. ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་ཆེ། དཔེ་ཡག་པོ་དཔེ་ཡག་པོ་བྱས་སོང་། ཨོ་ལགས་སོ། ཡ་དེ་ནས་ཡིན་ད། ཧྥང་ཧྥང་ལགས་ཡིན། བཀྲ་ཤིས་བདེ་ལེགས་ཧྥང་ཧྥང་ལགས། བཀྲ་ཤིས་བདེ་ལེགས་ཐུན་ཟིན། ལགས་སོ། ཧྥང་ཧྥང་ལགས། ཁོང་གཉིས་སུ་རེད། ཁོང་གཉིས། Them two. ཁོང་གཉིས་གྲོགས་པ་རེད། གྲོགས་པ་རེད། འབྲོག་པ་རེད། འབྲོག་རེད་པ། Because of the འ prefix, this བ་ར་བཏགས་བྲ་became འབྲ། རེད་པ། འབྲ། ན་རོ་འབྲོ། འབྲོག་པ། That's it. ཁོང་གཉིས་འབྲོག་པ་རེད། ཁོང་གཉིས་ག་ནས་རེད། ཁོང་གཉིས་བོད་པ་རེད། སུ་རེད་མ་རེད། ག་ནས་རེད། ག་ནས་རེད། ཁོང་ག་ནས། ཁོང་གཉིས་བོད་ནས་རེད། That's it. ཁོང་གཉིས་བོད་ནས་རེད། རེད་པ། ཁོང་གཉིས་སུ་རེད། ཁོང་གཉིས་རོགས་པ་རེད། རོགས་པ། As a friend, we can also say རོགས་པ for friend or company. ཧ་གོ་སོང་ང་། Or you can specify རོགས་པ as helper also. ཧ་གོ་སོང་ང་། In this case, he is the helper. རེད་པ། ཁོང་རོགས་པ་རེད། རེད་པ། ཧ་གོ་སོང་ང་། དཔེ་ཡག་པོ་གསུངས་སོང་། ཐུགས་རྗེ་ཆེ། ཧྥང་ཧྥང་ལགས། ཁྱེད་རང་ཧོང་ཀོང་ནས་རེད་པས། Or ཁྱེད་རང་ཧོང་ཀོང་ནས་ཡིན་པས། ཁྱེད་རང་ཧོང་ཀོང་ནས། ཁྱེད་རང་ཧོང་ཀོང་ནས་ཡིན་པས། མ་རེད། ང་ཧོང་ཀོང་ཡིན་མ་རེད། ང་ཧོང་ཀོང་ནས་མིན། རེད་པ། ང་ཧོང་ཀོང་ནས་ཡིན་ལ། ང་ཐའི་ལེན་ནས་ཡིན། That's it. Now your answer will be ང་ཧོང་ཀོང་ནས་མིན། ང་ཐའི་ལེན་ནས་ཡིན། རེད་པ། ཧ་གོ་སོང་ངས། ཧ་གོ་སོང་། ལགས་སོ། ཧྥང་ཧྥང་ལགས། འདི་ག་རེ་རེད། པར་འདི་ག་རེ་རེད། པར་འདི་ང་རེད། དཔེ་ཡག་པོ། པར་འདི་ང་། ང་འདི་ག་ནས་རེད། ང་འདི་ང་འདི་བོད། How can I say, if you want to say is the kind of drum, the Tibetan drum. ང་། ང་འདི། So that's we didn't learn it. You can say it's from Tibet. ང་འདི་ག་ནས། ང་འདི་བོད་ནས་རེད། That's it. ང་འདི་བོད་ནས་རེད། Simple. ཧ་གོ་སོང་ང་། སོང་སོང་། ཐུགས་རྗེ་ཆེ་ཧྥང་ཧྥང་ལགས། དེ་ནས་ཡ་དང་ནོའི་ལགས་ཡིན། དང་ནོའི་ལགས། བཀྲ་ཤིས་བདེ་ལེགས་དང་ནོའི་ལགས། འདི་ག་རེ་རེད། འདི་ཀ་བ་རེད། དཔེ་ཡག་པོ། ཀ་བ་རེད། འདི་ག་རེ་རེད། འདི་ཁ་བ་རེད། ཀ་བ་དང་ཁ་བ། སྒྲ་གདངས་ གཅིག་པ་རེད་པས། སྒྲ་གདངས་གཅིག་པ་མ་རེད། དཔེ་ཡག་པོ། སྒྲ་གདངས་གཅིག་པ་མ་རེད། ལགས་སོ། ད་སྔོན་ལ། ཁྱེད་རང་ནོར་ཐི་ཀོ་རི་ཡ་ནས་ཡིན་པས། མ་རེད། ང་ཐའི་ལེན་ནས་ཡིན། That's it. ང་ཐའི་ལེན་ནས་ཡིན། ཨ་ལེ། ཨ་ནི་མའི་ཁལ་ཇེག་སན་ཐའི་ལེན་ནས་རེད་པས། མའི་ཁལ་ཇེག་སན་ཐའི་ལེན་མིན། ཐའི་ལེན་ནས་མ་རེད། ཐའི་ལེན་ནས་མ་རེད། མའི་ཁལ་ཇེག་སན་ཨ་རི་ནས་རེད། That's it. Finish. ཧ་གོ་སོང་ང་། ནས་རེད་or ནས་མ་རེད། ཧ་གོ་སོང་ང་། ཐའི་ལེན་ནས་མ་རེད། ཨ་རི་ནས་རེད། དཔེ་ཡག་པོ། དཔེ་ཡག་པོ་གསུངས་སོང་། ཐུགས་རྗེ་ཆེ། མདང་ནོར་ལགས། ལགས་སོ། དེ་ནས་ཁེན་ཌིས་ལགས་ཡིན། ཁེན་ཌིས་ལགས། པར་འདི་ག་རེ་རེད། འདི་ཁང་པ་རེད། འདི་ག་རེ་རེད། འདི་རྐང་པ་རེད། ཨོ། ཁང་པ་དང་རྐང་པ། སྒྲ་གདངས་གཅིག་པ་རེད་པས། སྒྲ་གདངས་གཅིག་པ་མ་རེད། དཔེ་ཡག་པོ། ལགས་སོ། ཁང་པ་འདི་ག་ནས་རེད། ཁང་པ་འདི་ཊི་བེཊ་རེད། ག་ནས། བོད་ནས་རེད། You can say བོད་ནས་རེད། རེད་བ། ཁང་པ་འདི་བོད་ནས་རེད། That's it. དཔེ་ཡག་པོ། ཐུགས་རྗེ་ཆེ། ལགས་སོ། ད་ཡིན་ད་ཡ། ཁོང་སུ་རེད། ཁེན་ཌིས་ལགས་རེད་པས། ཁོང་སུ་རེད། ཁོང་དགེ་རྒན་རེད། ཁོང་སློབ་ཕྲུག་མ་རེད་པས། ཁོང་སློབ་ཕྲུག་མ་རེད། ཁོང་དགེ་རྒན་རེད། ཨ་ལེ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 ། ཁོང་དགེ་རྒན་རེད་བ། རེད། ཁོང་དགེ་རྒན་རེད། ཁོང་སློབ་ཕྲུག་མ་རེད་བ། མ་རེད། ཁོང་སློབ་ཕྲུག་མ་རེད། ཁོང་དགེ་རྒན་རེད། དཔེ་ཡག་པོ་གསུངས་སོང་། ཐུགས་རྗེ་ཆེ། ལགས་སོ། ཁེན་ཌིས་ལགས་ཐུགས་རྗེ་ཆེ། དེ་ནས་མ་རི་ཡ་ན་ལགས་ཡིན། ཐུགས་རྗེ་ཆེ། མ་རི་ཡ་ན་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་རྒན་བ། བཀྲ་ཤིས་བདེ་ལེགས་མ་རི་ཡ་ན་ལགས། ཁོང་སུ་རེད། ཁོང་སངས་རྒྱས་རེད། ཁོང་ག་ནས་རེད། ཁོང་བོད་ནས་རེད། ཨ་ལེ། ཁོང་རྒྱ་གར་ནས་མ་རེད་པས། མ་རེད། ཁོང་རྒྱ་གར་ནས་མ་རེད། ཁོང་བོད་ནས་རེད། དཔེ་ཡག་པོ་གསུངས་སོང་། ལགས་སོ། ཧ་གོ་སོང་ང་། As you wish. རེད་པ། You can say བོད་ནས་རེད། རྒྱ་གར་ནས་རེད། or བལ་ཡུལ་ནས་རེད། རེད་པ། ཀཏ་མན་ཌུ་ནས་རེད། Anywhere. He should be from anywhere. རེད་པ། དཔེ་ཡག་པོ་གསུངས་སོང་། ལགས་སོ། ཐུགས་རྗེ་ཆེ། ཨ་ནི་བདེ་པོ་ཡིན་པས། མ་རི་ཡ་ན་ལགས། ང་བདེ་པོ་ཡིན། ལགས་སོ། ཨ་ནི་ཁྱེད་རང་ག་ནས་ཡིན། ང་བལ་གེ་རི་ཡ་ནས་ཡིན། ཨ་ལེ། བལ་གེ་རི་ཡ་ནས། ལགས་སོ་ལགས་སོ། དཔེ་ཡག་པོ་འདུག་ཨ་ནི་ཁྱེད་རང་ཌོག་ཊར་ཡིན་པས། ང་ཌོག་ཊར་མིན། ང་སོ་སི་ཡོ་ལོ་ཇིསི་ཊི་ཡིན། ཨ་ལེ། ལགས་སོ། དཔེ་ཡག་པོ་གསུངས་སོང་། ཐུགས་རྗེ་ཆེ། མ་རི་ཡ་ན་ལགས། ལགས་སོ། ལགས་སོ་ལགས་སོ། དེ་ནས་ཟླ་བ་ལགས་ཡིན། བཀྲ་ཤིས་བདེ་ལེགས་ཟླ་བ་ལགས། བཀྲ་ཤིས་བདེ་ལེགས་བསྟན་འཛིན་ལགས། ཟླ་བ་ལགས་ཁྱེད་རང་བདེ་པོ་ཡིན་པས། ང་བདེ་པོ་ཡིན། ཐུགས་རྗེ་ཆེ། ལགས་སོ། དེ་ནས་འདི་ཀློག་རོགས་གནང་། ཡ། ཡང་བསྐྱར་གསུངས་དང་། དཔེ་ཡག་པོ། ཡང་བསྐྱར་གསུངས་དང་། དཔེ་ཡག་པོ་ཀློག་སོང་། རེད་བ། As ཟླ་བ་ལགས read it. ཡང་བསྐྱར་གསུངས་དང་། As a phrase for please say again. རེད་བ། ཡང་བསྐྱར། As again. གསུངས་དང་། Please say. རེད་བ། ཡང་བསྐྱར་གསུངས་དང་དཔེ་ཡག་པོ་གསུངས་སོང་། ལགས་སོ་ཟླ་བ་ལགས། ཁྱེད་རང་ཡུ་རོབ་ནས་ཡིན་པས། ང་ཡུ་རོབ་ནས་མིན། ང་ཨུ་རུ་སུ་ནས་ཡིན། དཔེ་ཡག་ང་ཨུ་རུ་སུ་ནས་ཡིན། ཁྱེད་རང་ཌོག་ཊར་ཡིན་པས། ང་སྨན་མཁན་མིན། ང་འཕྲུལ་ཆས་མཁན་ཡིན། དཔེ་ཡག་པོ། ང་སྨན་པ་མིན། སྨན་མཁན་མ་ལབ་ནས་སྨན་པ་ལབ་ན་ཡག་པོ་འདུག་དེ་ག་རེད། རོ། དཔེ་ཡག་ང་སྨན་པ་མིན། དཔེ་ཡག་པོ། ང་སྨན་པ་མིན། དཔེ་ཡག་པོ་གསུངས་སོང་། སྨན་པ། As a doctor. རེད་པ། ལགས་སོ་འགྲིག་གི་འདུག་དཔེ་ཡག་པོ་གསུངས་སོང་། ཡ་ད་དེ་བི་ཌི་ཡོ་འདུག་བ། ངའི་ཁོ་ལིག་རེད། ངའི་ཁོ་ལིག། སེང་གེ་ལགས་འདི་ག་རེ་རེད། འདི་ཀ་པར་རེད། ཡང་བསྐྱར་གསུངས་དང་། འདི་ཡང་བསྐྱར། ཀ་པར་རེད། ག་རེ། ཡང་བསྐྱར་གསུངས་དང་། འདི་ཁ་པར་རེད། ཡ་ཡང་བསྐྱར་གསུངས་དང་ཡང་བསྐྱར། འདི་ཁ་པར་རེད། འདི་ཁ་པར་རེད། ཨོ། དཔེ་ཡག་པོ། As we see example here. ཧ་གོ་སོང་ང་། ཡང་བསྐྱར་གསུངས་དང་། ཡང་བསྐྱར་གསུངས་དང་། རེད་བ། When we have a server problem, internet problem, we cannot hear well, or when you on the phone, you cannot hear well. རེད་བ། Or when you talking, you cannot hear well. You can say, ཡང་བསྐྱར་གསུངས་དང་། Say again, please. ཧ་གོ་སོང་ང་། That's it. དཔེ་ཡག་པོ་གསུངས་སོང་། ཐུགས་རྗེ་ཆེ། ཨོ་ལགས་སོ། དེ་ནས་ཡ། ཟླ་བ་ལགས་ཡིན་ད། ཟླ་བ་ལགས། འདི་ཀློག་རོགས་གནང་། ཨ་མ། ཨ་མ། དེ་ནས་འདི་ཀློག་རོགས་གནང་། བར་དུ་བྲ། བྲ་ཞབས་ཀྱུ་བྲུ། ག་ཞབས་ཀྱུ་གུ། ཕྲུ་གུ། ཕ་ར་བཏགས་ཕྲ། ཞབས་ཀྱུ་ཕྲུ། ག་ཞབས་ཀྱུ་གུ། ཕྲུ་གུ་རེད་བ། དཔེ་ཡག་པོ། དཔེ་ཡག་པོ་གསུངས་སོང་། ད་ཧ་གོ་སོང་ང་དེ། ཁོང་ཨ་མ་རེད། ཁོང་ཕྲུ་གུ་རེད། ཧ་གོ་སོང་ང་། ཕྲུ་གུ། For kid, child, no gender. ཧ་གོ་སོང་ང་། འོ་ལགས་སོ། ཨ་མ། ཕྲུ་གུ། ཕྲུ་གུ་དང་སྤུ་གུ་གཅིག་པ་རེད། Before we learned སྤུ་གུ། Now we have ཕྲུ་གུ here. ཧ་གོ་སོང་ང་། ཕ། ར་བཏགས་ཕྲ། ཞབས་ཀྱུ་ཕྲུ། ག་ཞབས་ཀྱུ་གུ། ཕྲུ་གུ། ཧ་གོ་སོང་ང་། Oh, this will end in 10 minutes. We will come back with the same Zoom link. ཧ་གོ་སོང་ང་། I have a little problem with the payment system because I'm in Nepal and I couldn't receive OTP password on my mobile number. So that's why we have to bear with this. ཧ་གོ་སོང་ང་། བསྟན་འཛིན་ལགས། ལའོ། ཨ་བ། ཨ་བ་ལབ་ན་ག་རེ་རེད། སྤུ་གུ་རེད། གཅིག་པ། ཨ་བ། ཨ་བ། གཅིག་པ་རེད། སྤུ་གུ་རེད། སྤུ་གུ། ཨ་བ། འདི་ལྷ་ས་སྐད་རེད། ལྷ་ས་dialect། ཨ་བ། ཧ་གོ་སོང་ང་། In Lhasa dialect, they say ཨ་བ as a for child. སྤུ་གུ། ཧ་གོ་སོང་ང་། ཡ། Reading practice ཡིན་ད། དེ་ནས་ཨི་མོ་རྒན་ལགས་ཡིན་ད། ཨི་མོ་རྒན་ལགས་འདི་try བྱེད་དང་། སེམས་ཅན་འདི་ག་རེ་རེད། སེམས་ཅན་འདི། ཡ། སེམས་ཅན་འདི་རེད། འདི་ག་རེ་རེད། You can read this here. ག་ཡ་བཏགས་གྱ་གི་གུ་གྱི། ཁྱ་གི་གུ་ཁྱི། Not ཆི། ཁྱ། ཁ་ཡ་བཏགས་ཁྱ། ཁ་ཡ་བཏགས་ཁྱ། གི་གུ་ཁྱི། That's it. ཁྱི། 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 ཁ་ཡ། ཧ་གོ་སོང་ང་། ཁྱི། That's it. Now we know. For dog, we call them ཁ་ཡ་བཏགས་ཁྱ་གི་གུ་ཁྱི། ཝོ་ཝོ་ཝོ། རེད་པ། That's it. Then for puppy. འདི་ཀློག་དང་། ཡ། ཨི་མོ་གན་ལགས། ག་ཡ་བཏགས་གྱ་གི་གུ་གྱི། པ་ར་བཏགས། ཕ། ཕ་ར་བཏགས་ཕྲ། ར་བཏགས་ཕྲ། ཞབས་ཀྱུ་ཕྲུ། ཁ་ཕྲུ། And together? ཁྱི་ཕྲུག། That's it. Finish. ཁྱི་ཕྲུག། ཧ་གོ་སོང་ན་དཔེ་ཡག་པོ། Now, ཕ་ར་བཏགས་ཕྲ་ཞབས་ཀྱུ་ཕྲུ་ག་ཕྲུག། ཁྱི་ཕྲུག། རེད་པ། For puppy. ཕྲུག། Thank you. ཐུགས་རྗེ་ཆེ། ཐུགས་རྗེ་ཆེ། ལགས་སོ། དེ་ནས་ཡ་སུ་སི་ལུ་ན་ལགས་ཡིན་ད། སུ་སི་ལུ་ན་ལགས། སེམས་ཅན་འདི་ག་རེ་རེད། སེམས་ཅན་ཐོ། ཐོ་རེད། ད་ན་རོ་ཐོ། མ། དོམ། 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 དོམ་རེད། དོམ་རེད། སེམས་ཅན་འདི་ཊའི་གར་མ་རེད་པས། མ་རེད། སེམས་ཅན་འདི་ཊའི་གར་མ་རེད། སེམས་ཅན་འདི་དོམ་རེད། That's it. Finish. ཧ་གོ་སོང་ང་། སེམས་ཅན་འདི་ཊའི་གར་མ་རེད། སེམས་ཅན་འདི་དོམ་རེད། If I ask you, སེམས་ཅན་འདི་ཁྱི་རེད་པས། མ་རེད། སེམས་ཅན་འདི་ཁྱི་མ་རེད། སེམས་ཅན་འདི་དོམ་རེད། That's it. དཔེ་ཡག་པོ། དཔེ་ཡག་པོ་ཀློག་སོང་། Now let's say སེམས་ཅན་འདི་ག་རེ་རེད་ནི། སེམས་ཅན་འདི་དོམ་བེ་བི་རེད། ཕྲུག་ཕྲུག་ཕྲུག་རེད། ཕྲུག is just baby. དོམ། Okay. So སེམས་ཅན་འདི་དོམ་ཕྲུག་རེད། That's it. Finish. དོམ་དང་དོམ་ཕྲུག། ཁྱི་དང་ཁྱི་ཕྲུག། ཧ་གོ་སོང་ངས། དཔེ་ཡག་པོ། དོམ་དང་དོམ་ཕྲུག། ཁྱི་དང་ཁྱི་ཕྲུག། དཔེ་ཡག་པོ་གསུངས་སོང་། ད་ཡིན་ད། ཡིད་འོང་ལགས་ཡིན། བཀྲ་ཤིས་བདེ་ལེགས་ཡིད་འོང་ལགས། སེམས་ཅན་འདི་ག་རེ་རེད། སེམས་ཅན་འདི་སྟག་ཕྲུག་རེད། That's it. སྟག་ཕྲུག། ས་ཏ་བཏགས་སྟ། ག་སྟག། ཕ་ར་བཏགས་ཕྲ། ཞབས་ཀྱུ་ཕྲུ། ག་ཕྲུག། སྟག་ཕྲུག། སྟག་ཕྲུག། སེམས་ཅན་འདི་སྟག་ཕྲུག་རེད། Look at this very beautiful སྟག་ཕྲུག། རེད་པ། ལགས་སོ། དེ་ནས་ཡང་ཡིད་འོང་ལགས། སེམས་ཅན་འདི་ག་རེ་རེད་ནི། སེམས་ཅན་འདི་སྟག་རེད། That's it. སེམས་ཅན་འདི་སྟག་རེད། དཔེ་ཡག་པོ། ས་ཏ་བཏགས་སྟ། ག་སྟག། རེད་པ། དཔེ་ཡག་པོ་གསུངས་སོང་། ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། དེ་ནས་ཡ་ཨེ་ཌམ་ལགས་ཡིན། ཨེ་ཌམ་ལགས། སེམས་ཅན་འདི་ག་རེ་རེད། ལགས་སོ། འདི་ལུག། སེམས་ཅན་འདི་ལུག་རེད། དཔེ་ཡག་པོ། སེམས་ཅན་འདི་ལུག་རེད། སེམས་ཅན་འདི་ར་མ་རེད་པས། མ་རེད། སེམས་ཅན་འདི་ར་མ་རེད། འདི་ལུག་རེད། ཨ་ལེ། ཨ་ནི་འདི་ག་རེ་རེད། འདི་ལུག་གུ་རེད། Yeah. Now you can say ལུག་གུ or ལུག་ཕྲུག both. གཉིས་ཀ། Both are okay. ཧ་གོ་སོང་ང་། ལུག་གུ། ལུག་ཕྲུག་གཅིག་ལུག་ཕྲུག་ཧ་གོ་སོང་ང་། དཔེ་ཡག་པོ་གསུངས་སོང་། ཐུགས་རྗེ་ཆེ་ཨེ་ཌམ་ལགས། ཐུགས་རྗེ་ཆེ། We have here today some new words. རེད་པ། ཁྱི། ཁྱི་ཕྲུག་དོམ། དོམ་ཕྲུག་སྟག་སྟག་ཕྲུག་ལུག་ལུག་གུ་or ལུག་ཕྲུག་རེད་པ། དཔེ་ཡག་པོ་གསུངས་སོང་། ཐུགས་རྗེ་ཆེ། Okay. Now today we will learn one more phrase question. ཧ་གོ་སོང་ང་། We have here. Yeah, བསོད་ནམས་སྒྲོལ་དཀར་ལགས། འདི་ཀློག་རོགས་གནང་། ཨའོ་ཀ་ར་བཏགས་ཁྲ། ཞབས་ཀྱུ་ཀུ་ཁྲི་ཀ་ཀ། འགྲིག་First. འགྲིག་འགྲིག་གི་རེད་པས། འགྲིག་རེད་པས། འགྲིག་གི་རེད་པས། That's it. If there is no ཨ, it will be འགྲིག, soft. Because of the hard, because of the ཨ prefix, it became ཌྲ. འགྲིག་གི་རེད་པས། འགྲིག་རེད་པས། འགྲིག་གི་རེད་པས། That's it. འགྲིག་གི་རེད་པས། As a, is it okay? ཧ་གོ་སོང་ང་། འགྲིག་གི་རེད་པས། Like this. Okay? Okay? Like this. It's a question. ཧ་གོ་སོང་ང་། For example, if you said you need a red pen, རེད་པ། Then I show few different red pen. I show you one. འགྲིག་གི་རེད་པས། ཧ་གོ་སོང་ངས། That situation. ཧ་གོ་སོང་ངས། That's the question. And the answer is simple. You wanna guess the answer? If it is, I'm okay, I say, འགྲིག་གི་རེད། That's it. Very simple. Or negative. འགྲིག་གི་མ་རེད། That's it. Finish. ཧ་གོ་སོང་ང་། འགྲིག་གི་རེད། ཧ་གོ་སོང་། Or འགྲིག་གི་མ་རེད། That's it. We have here answer. འགྲིག་གི་རེད། Or འགྲིག་གི་མ་རེད། ཧ་གོ་སོང་ང་། འགྲིག་གི་རེད་པས། ཧ་གོ་སོང་། འགྲིག་གི་རེད། Or འགྲིག་གི་མ་རེད། འགྲིག་གི་རེད། འགྲིག་གི་མ་རེད། དཔེ་ཡག་པོ། We learn two common phrase. ཡང་བསྐྱར་གསུངས་དང་། རེད་པ། As a request. ཡང་བསྐྱར་གསུངས་དང་, please. རེད་པ། Or འགྲིག་གི་རེད་པས། As a question. ཧ་གོ་